སྐུ་ཁམས་བཟང་། སྤྱི་ལོ་2026སྤྱི་ཟླ་7པའི་ཚེས་2ཀྱི་ཉིན་མོ། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་ཡང་རྟེན་གཞི་བྱས་པའི་འཛམ་གླིང་རྒྱལ་སྤྱིའི་ལས་ཁུངས་ཀྱི་མདུན་ལ་ཡང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ནས་རང་ལུས་མེར་སྲེག་བཏང་གནང་ཡིན་པ་རེད། ཁོ་རང་གི་ལས་འགུལ་སྤེལ་གནང་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་སྤེལ་དགོས་པའི་གི་དགོས་པ་རྒྱུ་མཚན་དང་གནད་འགག་དེ་ག་འདྲ་ཆགས་ཀྱི་ཡོད་རེད་ཅེས་ཞུས་པ་ཡིན་ན། ཨ་ནི་མཉམ་འབྲེལ་རྒྱལ་ཚོགས་དང་ང་རང་ཚོ་བོད་དོན་གྱི་ལས་འགུལ་གྱི་ཐད་ལ་ཡང་རྒྱུན་རིང་པོ་ནས་འབྲེལ་བ་ཅིག་ཆགས་བྱས་བསྡད་ཡོད་རེད། ཐོག་མར་སྤྱི་ལོ་1950འི་ལོ་ལ་ཡང་འཛམ་བུ་གླིང་འདིའི་སྟེང་ལ་ཡང་སྤྱིར་བཏང་རྒྱལ་ཁབ་མང་པོ་ཡོད་རེད་དེ། རྒྱལ་ཁབ་ཆུང་ཆུང་ཨེལ་སལ་ཝ་ཏར་ཟེར་དེས་ཐུགས་ཁུར་བཞེས་པའི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་United Assembly་ནང་ལོགས་ལ་ཡང་བོད་དེ་རྒྱ་ནག་གིས་བཙན་འཛུལ་བྱེད་ཀྱི་འདུག་ཟེར་ནས་གླེང་སློང་གནང་འདུག་བ། ད་ཡིན་ནའི་སྐབས་དེ་དུས་ཙ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གིས་ག་ལེ་ག་ལེ་དེའི་ཐད་ལ་ཡང་མཚམས་བཞག་གི་རེད་ཟེར་ནས་ཡིད་ཆེས་བྱས། གྲོས་ཆོད་དེར་འགལ་བཞག་མི་འདུག་བ། ད་ཡིན་ནའི་བོད་ཀྱི་གནད་དོན་འདི་ཛ་དྲག་རུ་དྲག་རུ་ཕྱིན་ཡིན་པ་རེད། འདིའི་རྗེས་ལ་ཕྱི་ལོ་1959འི་ལོ་ལ་ཡང་བོད་དེ་ཆ་ཚང་རྒྱ་ནག་གིས་དབང་བསྒྱུར་བྱས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་གཙོས་པའི་བོད་མི་འབུམ་གཅིག་ལྷག་བཙན་བྱོལ་ལ་རྒྱག་དགོས་བྱུང་རེད་པ། རྒྱལ་སྤྱིའི་ཁྲིམས་ཞིབ་ཀྱི་སྡེ་ཚོགས་International Commission of Jurists་ཟེར་དེས་སྙན་ཐོ་བཏོན་གནང་ཡོད་པ་རེད། འདིའི་ནང་ལོགས་ལ་རྒྱ་མིས་བོད་ནང་ལོགས་ལ་ཡང་ཨ་ནི་མི་རིགས་གཙང་སེལ་བྱས་རེད། ད་ཨིན་ཇིའི་ནང་ལོགས་ལ་ཡང་ཇེ་ནོ་སའིཌ་ཅེས་ཟེར་གྱི་རེད་པ། ད་ག་ནང་བཞིན་པ་བོད་མིའི་ཆོས་དང་རིག་གཞུང་ལ་ཡང་ཨ་ནི་གནོད་ཚབས་ཆེན་པོ་ཞིག་སྐྱེལ་གྱི་འདུག་དེ་ལ་ཡང་གཞི་བཞག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་General Assembly་ནང་ལོགས་ལ་ཡང་བོད་དོན་གྱི་ཐད་ལ་གྲོས་ཆོད་Resolution་ཐོག་མ་དེ་བཞག་གནང་ཡིན་པ་རེད། ད་དེའི་རྗེས་ལ་ཡང་ཕྱི་ལོ་1961་ལོ་ལ་ཡང་དེ་སྔའི་གི་རྒྱལ་ཁབ་ཨེལ་སལ་ཝ་ཏར་རེད། མ་ལ་ཡ། ཨའེར་ལན། ཐའི་ལེན་བཅས་ཨ་ནི་རྒྱལ་ཁབ་བཞིས་ཡང་དེ་སྔའི་International Commission of Jurists་གིས་བཏོན་པའི་སྙན་ཐོ་གསར་པ་གཅིག་ནང་ལོགས་ལ་ཡང་བོད་ཀྱི་ནང་ལོགས་ལ་ཡང་རྒྱ་མིའི་དམག་མི་མ་སླེབས་བར་དུ་ལ་ཡང་ཕྱོགས་གང་ཅིའི་ཐད་ནས་རང་དབང་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད་ཤག་འདི་ཙམ་མ་ཟད་རྒྱ་མིས་མི་རིགས་གཙང་སེལ་གྱི་བྱ་སྤྱོད་ཇེ་ནོ་སའིཌ་བྱས་ཤག་འདིའི་ཐད་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་56་གིས་རྒྱབ་སྐྱོར་བྱས་ནས་གྲོས་ཆོད་Resolution་གཉིས་པ་དེ་བཞག་གནང་ཡོད་ཡིན་པ་རེད། ད་དེ་ནས་མར་བྱས་ནས་རིམ་པས་ཀྱིས་བོད་ཀྱི་ནང་ལོགས་ཀྱི་གནས་སྟངས་འདི་སྡུག་རུ་སྡུག་རུ་སྡུག་རུ་མ་གཞི་ཡར་ཕྱིན་ཡོད་མ་རེད། ད་དེའི་རྗེས་ལ་ཡང་ཕྱི་ལོ་1965་ལོ་ལ་རྒྱ་གར་དང་ཧྥི་ལི་པིན། ཐའི་ལེན་བཅས་ནས་རྒྱ་མིས་བོད་ནང་ལོགས་ལ་ཡང་བཟུང་བཞིན་པའི་སྲིད་བྱུས་འདི་ཞེ་དྲག་གི་ནོར་འཁྲུལ་ཆེན་པོ་རེད། ད་ག་ནང་བཞིན་པ་རྒྱ་མིས་བཤད་ཡ་ལ་ཡང་བོད་འདི་གནའ་སྔ་མོ་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་ཟེར་འདི་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར་ནས་གྲོས་ཆོད་གསར་པ་བཞག་གནང་འདུག་བ། བྱས་ཙང་ཁྱོན་བསྡོམས་པས་ཕྱི་ལོ་1959་ནས་ཕྱིན་65་བར་ལ་ཡང་འཛམ་གླིང་རྒྱལ་སྤྱིའི་United Assembly་ནང་ལོགས་ལ་ཡང་བོད་ཀྱི་ཐད་ལ་ཡང་གྲོས་ཆོད་རིམ་པ་གསུམ་བཞག་གནང་ཡོད་ཡིན་པ་རེད། འདིའི་ནང་ལོགས་ལ་ཡང་དམིགས་བསལ་གྱིས་བོད་མི་ཚོ་ལ་ཡང་Self Determination་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་ཆ་ཚང་ཞིག་སྤྲད་དགོས་ཀྱི་རེད། ད་Self Determination་མི་རིགས་གཅིག་གི་རང་ཐག་རང་གཅོད་ཟེར་དུས་ཙ་ནས་རང་དབང་རང་བཙན་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཡིན་པ་རེད། ད་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡང་རྒྱ་ནག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་བསྡད་ཡོད་རེད་བ། གཙོ་བོ་ཚོགས་མི་ལྔའི་གྲས་ལ་ཚུད་ཀྱི་ཡོད་རེད། ཨ་ནི་འགུལ་སྐྱོད་སྐྱེལ་མ་བསྡད་པ་བྱས་ནས་བོད་ཀྱི་གནད་དོན་དེ་རང་འཇགས་ལྷག་ཡིན་པ་རེད། གྲོས་ཆོད་Resolution་རིམ་པ་གསུམ། ཕྱི་ལོ་1959། 61། ཨ་ནི་65། ད་བོད་མི་སྐྱབས་བཅོལ་བ་ཚང་མ་ལས་འགུལ་བ་ཡིན་པའི་ཆ་ནས་ལོ་དེ་ཚོ་གསུམ་སེམས་ལ་ཡ་བཅང་ཡ་དེ་ཞེ་དྲག་གི་གནད་འགག་རེད་བསམ་གྱི་འདུག་ད་Resolution་ཟེར་དུས་ཙ་ནས་རྒྱལ་ཁབ་དེ་ཚོས་མོས་མཐུན་ཡོད་ཅེས་ཟེར་གྱི་ཡོད་རེད། བྱས་ཙང་ད་རྒྱ་མིས་རྒྱུན་དུ་ནས་བཤད་ཡས་ཀྱི་བོད་དེ་རང་བཙན་གཙང་མ་རེད་ཟེར་ནས་ཨ་ནི་རྒྱལ་ཁབ་སྤྱི་ཡིས་མོས་མཐུན་བྱེད་ཀྱི་ཡོད་མ་རེད་ཟེར་དེ་ཧམ་བཤད་རང་ཆགས་ཀྱི་ཡོད་ཡིན་པ་རེད། བློ་དགའ་རང་བཙན་ལགས་ནས་རང་ལུས་མེར་སྲེག་གནང་བ་ནས་བཟུང་ཕྱི་རྒྱལ་ཡུལ་གྲུ་ཁག་མང་པོའི་ནང་ལོགས་ལ་ཡང་བོད་དོན་གྱི་སྐོར་གླེང་སློང་གསར་པ་ཡོང་གི་ཡོད་པ་མ་ཟད། ད་འཛམ་གླིང་རྒྱལ་སྤྱི་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་ཆོད་ཁག་གསུམ་བཞག་པ་དེ་ཚོའི་ཐད་ལ་ཡང་ཕྱི་མིག་ལྟ་དགོས་ཀྱི་གནས་བབ་ཅིག་ཏན་ཏན་ཆགས་བྱས་བསྡད་ཡོད་རེད། རྣམ་པ་ཚོ་ཐུགས་རྗེ་ཆེ།